བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ཞུ་ཡས་དེ་ཨ་ནི་གཉན་ནད་འཚར་སྐྱེད་ཀྱི་ནང་ལོགས་ལ་ཨ་ནི་བརྒྱུད་རིམ་ད་ལྟ་སུབ་འགྱུར་གྱི་དུས་རིམ་ལ་དེ་ཆགས་བསྡད་ཡོད། སུབ་འགྱུར་གྱི་དུས་རིམ་ལ་cleavage stage་ལབ་ཡོད་ར། གཉན་ནད་འཚར་སྐྱེད་ལ་ཨིན་སྐད་དུ་ནི་embryogenesis་ལབ་ཡོད་རེད། ཨ་ནི་ཁ་སང་ང་ཚོ་སློབ་ཚན་ནང་ལོགས་ལ་ཨ་ནི་ས་བོན་འདྲེས་སྦྱོར་གྱི་ཐོག་ནས་ཨ་ནི་ད་ལྟ་ང་ཚོ་འཛིན་གྲྭའི་ཆ་བགོས་བྱེད་སྟངས་དེ་ག་འདྲས་ཡིན་མིན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ས་བོན་བསྡུ་སྐོང་འདི་སྐོར་འགྲེལ་བཤད་ཞུས་ཚར་བ་རེད། ད་ད་ལྟའི་གི་སློབ་ཚན་འདི་གཙོ་བོ་ང་ཚོ་ག་རེ་ང་ཤེས་ཡིན་ལབ་ན། ད་འདི་འདྲ་བའི་གི་ཨ་ནི་ཁམས་དཀར་པོ་དང་ཁམས་དམར་པོ་གཉིས་འདུས་པའི་གི་ཨ་ནི་ཐིག་ལེ་གོང་བུ་ཞིག་དང་འདི་ཨ་ནི་སུབ་འགྱུར་དུས་རིམ་ལ་ནི་དུས་རིམ་འདིའི་ནང་ལ་ག་རེ་ཡོང་གི་ཡོད་མེད། སྤྱིར་བཏང་སུབ་འགྱུར་དུས་རིམ་ལ་འདི་རྒན་ལགས་ཁྱེད་ཚོ་གི་ཕལ་ཆེར་གོ་མེད་ཀྱི་རེད། གཅིག་བྱས་ན་ཐ་སྙད་གསར་པ་ཆགས་བསྡད་ཡོད་ཀྱི་རེད། བྱས་ཙང་ད་ང་ཚོ་སུབ་འགྱུར་དུས་རིམ་ལ་འདི་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་འདི་ག་ལ་ཞུ་ཡིན། ད་ང་ཚོ་ག་ལ་ན་གྲུམ་སྲིན་ཞིག་གི་ནང་ནས་ཕྲ་ཕུང་རྐང་གཅིག་གིས་གྲུབ་པའི་ཁམས་འདུས་ཀྱི་ས་བོན་ཕྲ་ཕུང་དེ་ཕྲ་ཕུང་མང་ལྡན་གྱི་མྱུག་སྒྲོམ་དུ་གྱུར་བའི་ཕྲ་ཕུང་བྱེད་རིམ་བསྟར་མ་དེ་ལ་གོ་ལབ་ནས། ད་འདི་ད་ལྟ་ང་ཚོ་གི་ཨེ་མོ་རི་གི་ནི་ཚིག་མཛོད་ནང་ལ་དེ་འདྲ་ཅིག་བསྒྱུར་བཞག་ད་ང་ཚོ་གི་ཁ་སྐད་ཐོག་ནས་ཞུས་ན་ད་ལྟ་གྲུམ་སྲིན་དུས་ཚོད་ལ་དུས་གྲུམ་སྲིན་ལབ་དུས་ད་ལྟ་ང་ཚོ་གི་ད་གྲུམ་ནས་གནས་སྐབས་གནས་པའི་མཚམས་དེ་ལ་ནི་ད་ལྟ་ང་ཚོ་ས་བོན་བསྡུ་སྐོང་ལབ་དུས་ཙམ་ལ་ཐིག་ལེ་ཕྲ་ཕུང་ད་ཐིག་ལེ་གོང་བུ་ཞིག་དང་ཐིག་ལེ་གོང་བུ་དེ་ཨ་ནི་ཕྲ་ཕུང་རྐྱང་ལྡན་ཅིག་ཆགས་བསྡད་ཡོད་ར། ཐིག་ལེ་གོང་བུ་དེ་ཕྲ་ཕུང་རྐྱང་ལྡན་དེ་ཨ་ནི་ཕྲ་ཕུང་མང་ལྡན་གྱི་རྣམ་པ་ཅིག་ལ་ཆགས་ཀྱི་བརྒྱུད་རིམ་དེ་ལ་ག་ལབ་ལབ་ན་ང་ཚོ་གི་སུབ་འགྱུར་དུས་རིམ་ལབ་ཡོད་ར། ད་སྟབས་བདེ་བོ་ཅིག་ནས་ཞུས་པ་ཡིན་ན་གཙོ་བོ་ག་ལབ་ན་ད་ལྟ་ང་ཚོ་གི་ཐིག་ལེ་བསྡུ་སྐོང་ལབ་དེ་ཁམས་དཀར་དང་ཁམས་དམར་གཉིས་ཡ་འདུས་པའི་གི་ཨ་ནི་ཕྲ་ཕུང་གཅིག་ལྡན་གྱི་ཨ་ནི་དེ་འདྲའི་གོང་བུ་དེ་ལ་ཨ་ནི་ཐིག་ལེ་བསྡུ་སྐོང་ལབ་ཡོད་ར། འདི་དེ་ཨ་ནི་ག་ལབ་རེད། ཕྲ་ཕུང་གྱེས་འགྱུར་བྱས་ནས་ར། གྱེས་འགྱུར་བྱས་ནས་ཨ་ནི་ག་རེ་ཆགས་ལབ་ན་ད་ཕྲ་ཕུང་མང་པོ་ཚོགས་སྐྱོར་གྱི་གོང་བུ་གཅིག་ཆགས་ཡོད་ར། འདི་ལ་ང་ཚོས་ག་ལབ་འདི་འདྲའི་གི་བརྒྱུད་རིམ་དེ་ལ་སུབ་འགྱུར་དུས་རིམ་ལབ་ནས་ཡོད་ར། ད་ལྟ་དཔེ་རིས་ནང་གསལ་བ་བཞིན་ནི་རྒན་ལགས་ཁྱེད་ཚོ་གི་འདི་ནང་ལོགས་བརྡ་ཆད་ག་རེ་ག་རེ་ཉར་འོ་འདུག་ལབ་པ་ཡིན་ན། མྱུག་སྒྲོམ་ལབ་ན། མྱུག་སྒྲོམ་ལབ་ཡོང་དུས་ཙམ་ལ་དེ་འདྲས་ནི་ད་ལྟ་ཐིག་ལེ་བསྡུ་སྐོང་འདི་ནི་གྱེས་འགྱུར་བྱས་འགོ་བཙུགས་ནས་ནི་ཕྲ་ཕུང་མང་པོ་ཅིག་ཆགས་རྒྱུ་དེ་ལ་ག་ལབ་ལབ་ན་ནི་མྱུག་སྒྲོམ་ལབ་ཡོད་ར། ཨིན་སྐད་ཐོག་ནས་blastula་བྱས། ད་སྤྱིར་བཏང་ང་ཚོ་གི་གྲུམ་སྲིན་ལ་ནི་embryo་ལབ་ཡོད་ར། གྲུམ་སྲིན་ནི་ད་ལྟ་མ་ཡི་ཁོག་པའི་ནང་ལོགས་ལ་ནི་ཁམས་དཀར་དང་ཁམས་དམར་གཉིས་འདུས་པའི་གི་ནི་ད་ལྟ་ཐིག་ལེ་བསྡུ་སྐོང་དེ་ནི་འཚར་འཕེལ་བྱེད་ཡ་གི་བརྒྱུད་རིམ་འགོ་བཙུགས་པ་དེ་ལ་ང་ཚོ་གི་ནི་གྲུམ་སྲིན་ལབ་ཡོད་ར། ཨ་ནི་འདི་འདྲའི་གི་ཁམས་འདུས་དེ་ལ་zygote་ལབ་ཡོད་ར། ད་འདི་ཚོ་ང་ཚོ་བརྡ་ཆད་འདྲ་བོ་བྱས་ཏེ་ད། ད་ད་ལྟ་ང་ཚོ་གི་སུབ་འགྱུར་དུས་རིམ་འགྲེལ་བཤད་མ་བརྒྱབ་གོང་ནས་གཙོ་བོ་ང་ཚོ་དང་པོ་ག་རེ་ཉར་འོ་འདུག་ལབ་ན་ཕྲ་ཕུང་གི་ནི་འཁོར་རྒྱུན་འགྲོ་སྟངས་འདི་སྐོར་འགྲེལ་བཤད་རྒྱག་འོ་འདུག་ར། ཕྲ་ཕུང་གི་འཁོར་རྒྱུན་ལབ་ཡོང་དུས་ཙམ་ལ་ང་ཚོ་གི་ཕྲ་ཕུང་འཁོར་རྒྱུན་ནང་ལོགས་ལ་ག་རེ་སྐོར་ཤེས་འོ་ལབ་ན་གཙོ་བོ་འདི་ཕྲ་ཕུང་གཅིག་ཨ་ནི་མ་གྱེས་གོང་ནས་བརྒྱུད་རིམ་ག་རེ་འགྲོ་གི་ཡོད་མེད། ཕྲ་ཕུང་འདི་ད་ང་ཚོ་མ་གྱེས་ལབ་དུས་སྐྱེ་ཕུང་གཉིས་གྱེས་དང་བཞི་གྱེས་ལ་འགྲེལ་བཤད་རྒྱག་ཡ་ཡོད་ར། ད་སྐྱེ་ཕུང་གཉིས་གྱེས་ལབ་དུས་ཙམ་ལ་ང་ཚོ་ལུས་ཕུང་གི་ཕྲ་ཕུང་འདི་ཨ་ནི་ཁོ་གཉིས་ཁོ་རང་གི་ནང་ལོགས་ཡི་རིགས་རྫས་ག་རེ་ཡིན་པ་འདི་ཨ་ནི་ངོ་བཤུས་བྱས་ནས་གཉིས་ཆགས། ཡང་དེ་ནི་ཡང་གཉིས་དེ་ཡང་རང་འཇགས་གཉིས་ཆགས། འདི་བྱས་ནས་གྲངས་ཀ་འཕར་འགྲོ་ནས་མང་དུ་འགྲོ་ཡ་ཞིག་དང་འདི་དེ་ང་ཚོ་གི་སྐྱེ་ཕུང་གཉིས་གྱེས་ལབ་ཡོད་ར། དེ་ནང་བཞིན་ད་ཁམས་དཀར་དང་ཁམས་དམར་འདུས་པའི་གི་ཨ་ནི་ཕྲ་ཕུང་གྱེས་ཚུལ་དེ་ལ་སྐྱེ་ཕུང་བཞི་གྱེས་ལ་འགྲེལ་བཤད་རྒྱག་ཡོད་ར། བྱས་ཙང་སྐྱེ་ཕུང་གཉིས་གྱེས་དང་བཞི་གྱེས་གཉིས་ནི་ཕྲ་ཕུང་ཁོ་རང་གི་འཁོར་རྒྱུན་གཅིག་ནང་ལ་འགྲོ་དགོས་པ་ཆགས་ཡོད་རེད། དེ་ལ་ང་ཚོ་གི་ཕྲ་ཕུང་གི་འཁོར་རྒྱུན་ལབ་ཡོད་ར། དཔེ་མཚོན་དཔེར་ན་ད་ལྟ་ང་ཚོ་གི་ཨ་ནི་ད་འདི་M་ལབ་ནས་མཚོན་རྒྱུ་འདི་ག་རེ་སྟོན་དགོས་ལབ་ན་ད་ལྟ་སྐྱེ་ཕུང་གཉིས་གྱེས་ཀྱི་རིམ་པ་འདི་འགོ་བཙུགས་ཡོད་རེད་ལབ་ར། ན་G1་འདི་ག་ལབ་ན། སྐྱེ་ཕུང་གཉིས་གྱེས་ཀྱི་རིམ་པ་འདི་འགོ་མ་བཙུགས་གོང་ནས་དང་པོ་ང་ཚོ་ག་རེ་འགྲོ་ལབ་ན་ཨ་ནི་G1་གི་བརྒྱུད་རིམ་འདི་ན་འགྲོ། G1་ལབ་འདི་ག་ལབ་ན་ང་ཚོ་གི་ཨ་ནི་འཚར་བའི་གི་བརྒྱུད་རིམ་ལབ་ར། འཚར་བའི་བརྒྱུད་རིམ་ལ་ད་ལྟ་growth་ལབ་དུས་ཙམ་འཚར་བ་ལབ་ཡོད་ར། ད་བརྒྱུད་རིམ་འདི་ན་ག་རེ་འཚར་དགོས་ལབ་ན་ཕྲ་ཕུང་གཅིག་མ་གྱེས་གོང་ནས་ཕྲ་ཕུང་ནང་ཡོད་རྒྱུ་གི་ཕྲ་རྩི་ཡོད་ར། ད་ལྟ་ཕྲ་རྩི་ལ་ཨིན་སྐད་ཐོག་ནས་cytoplasm་ལབ་ཡོད་ར། ཕྲ་རྩི་ལབ་དུས་ཙམ་ལ་ལྟེ་སྙིང་མ་ཡིན་པའི་གི་ཨ་ནི་ཕྲ་ཕུང་ནང་ཡོད་རྒྱུ་གི་ཨ་ནི་ད་རྫས་རིགས་དང་དབང་ཕྲ་དང་དེ་ཚོ་ཚང་མ་ལོ་ཁ་ཆུ་ལབ་ན་མང་དུ་འགྲོ་བ་ཆགས་ར། མང་དུ་འགྲོ་ལབ་ན་ལྡབ་འགྱུར་བྱེད་དགོས་པ་ཆགས་ཡོད་ར། དེ་འདྲ་ང་ཚོ་ཨ་ནི་མང་དུ་ལབ་ན་replicate duplicate་ལབ་ར། ད་ཨིན་སྐད་ཐོག་ནས་བྱས་ཙང་རྡོག་རྡོག་ཨ་ནི་གཤེར་རྫས་ཕྲ་རྩི་ནང་ཡོད་རྒྱུ་གི་ཨ་ནི་རྫས་ད་ལྟ་དབང་ཕྲ་དང་ཨ་ནི་རྫས་དང་དེ་ཚོ་ཚང་མ་ཨ་ནི་མང་དུ་འགྲོ་ཡ་དེ་ཨ་ནི་གི་དུས་རིམ་དེ་ལ་བརྒྱུད་རིམ་དེ་ལ་ད་དེ་གི་རིམ་པ་ཞིག་དང་རིམ་པ་དང་པོ་དེ་ལ་ང་ཚོ་ག་ལབ་ན་G1་གི་བརྒྱུད་རིམ་ལབ་ཡོད་ར། ད་དེ་ཨ་ནི་དང་པོ་ཕྲ་རྩི་ནང་ཡོད་རྒྱུ་གི་ཨ་ནི་རྫས་ཚང་མ་ལྡབ་འགྱུར་བྱས་ཚར་བའི་རྗེས་ལ་ཨ་ནི་རིམ་པ་གཉིས་པ་དེ་ག་རེ་ལབ་ན་S་གི་བརྒྱུད་རིམ་འགྲོ་གི་ར། S་གི་བརྒྱུད་རིམ་དེ་ནང་ག་རེ་ཡོང་དགོས་ལབ་ན་ཨ་ནི་རིགས་རྫས་ད་ལྟ་ང་ཚོ་ལྟེ་སྙིང་ད་ལྟེ་སྙིང་དེ་ནང་བཞིན་པི་ཡིན་པ། ད་ལྟེ་སྙིང་ནང་ལོགས་ཡོད་རྒྱུ་གི་DNA་འདི་ངོ་བཤུས་བྱེད་ཡ་འགོ་བཙུགས་གོ། Replicate། ངོ་བཤུས་ལབ་དུས་ཙམ་ལ་DNA་ག་རེ་ཡིན་པ་འདི་ཁོ་ན་ཨ་ནི་གཅིག་པ་གཅིག་རྐྱང་པར་ལོག་བརྒྱབ་ནས་གཉིས་བཟོ་ཡ་ཞིག་དང་འོ་འདི་ལའང་འདི་གི་བརྒྱུད་རིམ་དེ་ལ་ག་ལབ་ན་ང་ཚོ་གི་ནི་S་གི་ནི་བརྒྱུད་རིམ་ལབ་ཡོད་ར། དེ་ནི་བཟོ་ཡ་གི་བརྒྱུད་རིམ་ལབ་ར། ག་རེ་བཟོ་ཡ་གི་བརྒྱུད་རིམ། DNA་འདི་ངོ་བཤུས་བྱེད་ཡ་གི་བཟོ་ཡ་གི་ངོ་བཤུས་བྱས་ཡོང་དུས་ཙམ་ལ་DNA་འདི་འཕར་མ་ཅིག་བཟོ་ཡོད་ད། བྱས་ཙང་འདི་གི་བརྒྱུད་རིམ་དེ་ལ་ནི་S་གི་བརྒྱུད་རིམ་ལབ་ར། དང་པོ་འདི་ག་རེ་ཡོང་གི་འདུག་ཕྲ་རྩི་ནང་ལོགས་ཡོད་རྒྱུ་གི་རྫས་འདི་ཚང་མ་ ལྡབ་འགྱུར་བྱས་བྱས། གཉིས་པ་འདི་ཨ་ནི་S་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་DNA་འདི་ངོ་བཤུས་བྱས་ནས་ཨ་ནི་འཕར་མ་ཅིག་བཟོ་ཡ་བྱུང་། ད་འདི་ཨ་ནི་S་གི་བརྒྱུད་རིམ་ནང་ཡིན་དགོས་ར། འདི་ཚར་བའི་རྗེས་ལ་གཞི་ནས་ག་འགྲོ་ལབ་ན་ཨ་ནི་G2་གི་བརྒྱུད་རིམ་ནང་འགྲོ། G2་གི་བརྒྱུད་རིམ་ནང་ག་རེ་ཡོང་དགོས་ལབ་ན་ད་ངོ་བཤུས་ཕྲ་ཕུང་སྐྱེ་ཕུང་གཉིས་སྐྱེ་དང་བཞི་སྐྱེ་མ་བྱས་གོང་གི་ད་བརྒྱུད་རིམ་གྲ་སྒྲིག་གི་བརྒྱུད་རིམ་མཐའ་མ་དེ་ཆགས་བསྡད་ཡོད་ར། གྲ་སྒྲིག་གི་བརྒྱུད་རིམ་མཐའ་མ་དེ་ལ་G2་གི་བརྒྱུད་རིམ་ལབ། དེ་ནང་ལོགས་ལ་ཨ་ནི་ངོ་བཤུས་བྱེད་རྒྱུ་གི་ནང་ལོགས་ལ་ད་ནོར་འཁྲུལ་ཤོར་འདུག་གས། དེ་ནང་ལོགས་ལ་ཨ་ནི་ཡང་ངོ་བཤུས་བྱེད་སྟངས་ནོར་རྒྱུ་དེ་འདྲ་འདུག་གས། ཡང་མིན་ན་ཨ་ནི་ད་དེ་འདྲ་ཡོད་པས་ན་དེ་གི་ཨ་ནི་ག་ལབ་དགོས་རེད། ངོ་བཤུས་བྱས་བཞག་རྒྱུ་དེ་མེད་པ་བཟོ་ཡ་ད་དེ་འདྲ་བྱས་ཡོད་ར། དེ་ལབ་དུས་ཙམ་ལ་དེའི་ནང་ལོགས་ལ་ང་ཚོ་གི་ཨ་ནི་ཊི་ཀར་རིགས་མང་པོ་ཡོད་ར། ཊི་ཀར་ད་དམིགས་བསལ་གྱི་ཊི་ཀར་རིགས་ག་འདྲ་འགྲོ་ཡོད་ལབ་ན་ཨ་ནི་ད་ལྟ་ང་ཚོ་འབྲས་ནད་ཀེན་སར་ད་དེ་འདྲ་ཡོང་ཡ་མ་ཡོང་བའི་ཆེད་དུ་ཨ་ནི་ག་ལབ་དགོས་རེད། ད་སྐྱེ་ཕུང་གཉིས་སྐྱེ་དང་བཞི་སྐྱེ་མ་བྱས་གོང་ནས་ཨ་ནི་ག་ལབ་དགོས་རེད། བཀག་འགོག་འདྲ་བོ་བྱེད་མཁན་གྱི་ཨ་ནི་བརྒྱུད་རིམ་དེ་ཆགས་འདུག་དེ་ནང་ལོགས་ལ་ད་ནོར་འཁྲུལ་ཤོར་རྒྱུ་དེ་ཚོ་མེད་པ་བཟོ་ཡ་ད་དེ་འདྲ་ཡོང་གི་ར། ད་དེ་ནས་འདི་ཏག་ཏག་ཅིག་འགྲོ་ཚར་བའི་རྗེས་ལ་གལ་སྲིད་དེ་ནང་ནོར་འཁྲུལ་མེད་པ་ཡིན་ན་བཅས། ད་འདི་འཁྱོལ་བ་ཡིན་ན་ར་འདི་ནི་གཞི་ནས་ང་ཚོ་གི་རིམ་པ་མཐའ་མ་འདི་M་གི་བརྒྱུད་རིམ་ལ་ཡོད་ར། M་གི་བརྒྱུད་རིམ་འདི་ནང་ག་རེ་ཡོང་གི་ལབ་ན་གཞི་ནས་ད་ཕྲ་ཕུང་གཉིས་སྐྱེ་ཡིན་ན་བཞི་སྐྱེ་ཡིན་ན་ད་འོ་འདི་བྱས་འགོ་འཛུགས་དགོས་ར། བྱས་ཙང་ད་ང་ཚོ་གི་ཕྲ་ཕུང་གི་འཁོར་སྐྱོད་ནང་དང་པོ་ག་རེ་ཉར་བ་འདུག་ཕྲ་ཕུང་གི་ད་ལྟ་ཕྲ་ཕུང་གཉིས་སྐྱེ་དང་བཞི་སྐྱེ་མ་བྱུང་གོང་ནས་G1་བྱས་S་བྱས་G2་ལབ་ནས་བརྒྱུད་རིམ་གསུམ་ཞིག་དང་འདི་ལ་ང་ཚོ་དབྱིན་སྐད་ཐོག་ནས་ཨ་ནི་གྲ་སྒྲིག་གི་བརྒྱུད་རིམ་ལབ་ན་བོད་སྐད་ཐོག་ནས་གྲ་སྒྲིག་གི་བརྒྱུད་རིམ་བྱས་དབྱིན་སྐད་ཐོག་ནས་interphase་ལབ་ནས་ལབ་ཡོད་ར། བྱས་ཙང་ད་འདི་ཡིན་གཅིག་མིན་གཅིག་ངེས་དགོས་པ་ཆགས་ཡོད་འདུག་ག་ལབ་ན་ཕྲ་ཕུང་གི་འཁོར་སྐྱོད་འདི་སྤྱིར་བཏང་ང་ཚོ་གི་ཕྲ་ཕུང་གཅིག་དང་ཨ་ནི་འདི་མ་ཡིན་པའི་ཨ་ནི་ང་ཚོའི་རྒྱུན་ལྡན་ང་ཚོའི་གི་ག་ལབ་དགོས་རེད། གྲུམ་ཟིང་གནས་སྐབས་ཀྱི་ཕྲ་ཕུང་འཁོར་སྐྱོད་བྱེད་སྟངས་དེ་གཉིས་འདི་མ་འདྲ་ཆགས་ཡོད་དུས་ཙམ་ལ་འདི་དེ་ཡིན་གཅིག་མིན་གཅིག་ངེས་དགོས་པ་ཆགས་ཡོད་འདུག་ར། ད་འདི་དེ་འདྲའི་ལབ་དགོས་རྒྱུ་མཚན་ག་ལབ་ན་ད་ལྟ་ང་ཚོ་སུབ་འགྱུར་དུས་རིམ་འདི་སྐོར་འགྲེལ་བཤད་ཞུ་ཡ་རེད། བྱས་ཙང་སུབ་འགྱུར་ལབ་དུས་ཙམ་ལ་ག་རེ་འདུག་ཁམས་ད་ལྟ་ཐིག་ལེ་གོང་བུ་འདི་ཨ་ནི་མང་པོ་ཅིག་གས་འགྲོ་ཡ་གི་བརྒྱུད་རིམ་ཞིག་དང་འོ་དེ་ལ་ང་ཚོས་ཐིག་ནི་སུབ་འགྱུར་དུས་རིམ་ལབ་ཡོད་ར། བྱས་ཙང་སྤྱིར་བཏང་གི་ང་ཚོ་གི་སྐྱེ་ཕུང་གས་ཚུལ་དང་སུབ་འགྱུར་གཉིས་བར་ཁྱད་པར་ག་རེ་ཡོད་ལབ་ན་ད་ལྟ་དཔེ་རིས་འདི་ནང་ལ་གསལ་བ་ཞིག་སོང་། ད་དེའི་ག་ལབ་ན་ང་ཚོ་གི་ནི་གྲུམ་ཟིང་གནས་སྐབས་ཀྱི་ཕྲ་ཕུང་གི་ནི་འཁོར་སྐྱོད་བྱེད་སྟངས་དང་འདི་དེ་སྤྱིར་བཏང་ཨ་ནི་གཟུགས་པོ་ལུས་གཟུགས་པོ་ད་ང་ཚོ་སྤྱིར་བཏང་ང་ཚོ་གྲུམ་ཟིང་གནས་སྐབས་མ་ཡིན་པའི་གཟུགས་པོའི་ཆ་ཤས་ཚང་མ་ནང་ལོགས་ལ་ཕྲ་ཕུང་ག་འདྲ་བྱས་ནས་ཁོ་ནི་སྐྱེ་ཕུང་གས་ཚུལ་གྱི་ནི་བརྒྱུད་རིམ་འདི་སྟོན་བཞག་རྒྱུ་གཅིག་ཆགས་བསྡད་ཡོད་ར། དཔེ་ཆ་བཞག་ན་གྲུམ་ཟིང་གནས་སྐབས་ཀྱི་ནི་ཕྲ་ཕུང་གས་ཚུལ་འདི་སྟོན་པའི་མཚམས་དེ་ལ་ནི་ད་ལྟ་G1་དང་G2་གི་ནི་བརྒྱུད་རིམ་འདི་མེད་པ་ཆགས་འགྲོ་བར། G1་གི་གནས་སྐབས་དེ་ལ་ག་རེ་ཡོད་རེད། ང་ཚོ་ཕྲ་རྩི་ཡོད་ར། ཕྲ་རྩི་ལབ་དུས་ཙམ་ལ་ཕྲ་ཕུང་གི་གཤེར་རྫས་ཐ་སྙད་གཞན་པ་འདི་ཕྲ་ཕུང་གི་གཤེར་རྫས་ལབ་ཡོད་ར། ཕྲ་རྩི་ནང་ཡོད་རྒྱུ་གི་ནི་ད་རྫས་དང་དབང་ཕྲ་དང་དུས་ཚང་མ་ནི་ཁ་ཕྱོགས་ལ་ན་ད་ལྟ་ང་ཚོ་ནི་G1་གི་གནས་སྐབས་དེ་ལ་ནི་ལྡབ་འགྱུར་བྱས་ཏེ་ཡོང་གི་འདུག་ད་འདི་ད་ལྟ་ང་ཚོ་གི་གྲུམ་ཟིང་གནས་སྐབས་ལ་འདི་བྱེད་ཀྱི་ཡོད་མ་རེད། ལྡབ་འགྱུར་བྱེད་ཀྱི་ཡོད་མ་རེད། ཕྲ་རྩི་ནང་ག་རེ་ཡོད་པ་དེ་ད་ག་རང་ད་འདི་འཕར་མ་བཟོ་ཐུབ་བཟོ་གི་ཡོད་མ་རེད། ཁ་ཐུག་ག་རེ་བྱེད་ཀྱི་ཡོད་ལབ་ན་ཨ་ནི་S་གི་བརྒྱུད་རིམ་ལ་འགྲོ་བ་རེད། S་གི་བརྒྱུད་རིམ་ལབ་དུས་ཙམ་ལ་རིགས་རྫས་ག་རེ་བྱེད་དུས་རིགས་རྫས་ག་རེ་ཡོད་པ་དེ་DNA་ད་DNA་ག་རེ་ཡིན་པ་དེ་ངོ་བཤུས་བྱས་ནས་ལྡབ་འགྱུར་བྱས། ལྡབ་འགྱུར་བྱས་ནས་ཁ་ཐུག་ནི་ག་རེ་འགྲོ་གི་ཡོད་ལབ་ན་ད་ང་ཚོ་གི་ཕྲ་ཕུང་གས་ཚུལ་དེ་ནང་འགྲོ་ཤོག་བར་ད། ཕྲ་རྩི་འདི་ག་རེ་ཡིན་པ་འདི་ཨ་ནི་ལྡབ་འགྱུར་བྱེད་ཀྱི་ཡོད་མ་རེད། བྱས་ཙང་འདི་ནང་ག་རེ་སྟོན་འདུག་འདིའི་ནང་ལོགས་ལ་རིགས་རྫས་ག་རེ་ཡིན་པ་འདི་ངོ་བཤུས་བྱས་ཚར་བའི་རྗེས་ལ་ཁ་ཐུག་ཨ་ནི་ཕྲ་ཕུང་གཉིས་སྐྱེ། ད་ལྟ་ཕྲ་ཕུང་གཉིས་སྐྱེ་གི་བརྒྱུད་ལམ་འདི་འགྲོ་བཞག་པ་ར། ཡིན་ན་ཡང་རྒྱུན་ལྡན་ང་ཚོ་ཕྲ་ཕུང་ཅིག་ཡིན་པ་ཡིན་ན་གྲུམ་ཟིང་གནས་སྐབས་མ་ཡིན་པའི་གི་ཕྲ་ཕུང་དེ་ཚོ་གི་འགྲོ་སྟངས་ག་ལབ་ན་ཨ་ནི་ཕྲ་ཕུང་གཉིས་སྐྱེ་མ་འགྲོ་གོང་ནས་དང་པོ་གྲ་སྒྲིག་གི་བརྒྱུད་རིམ་ནང་ལོགས་ལ་G1་གི་བརྒྱུད་རིམ་འདི་ནང་ག་རེ་ཡོད་ལབ་ན། ཕྲ་རྩི་ནང་ཡོད་རྒྱུ་གི་རྫས་ཚང་མ་ལོག་ནི་ལྡབ་འགྱུར་བྱས་ཏེ་གཅིག་བྱས། གཉིས་པ་འདི་འདི་བྱས་ནས་རིགས་རྫས་ད་རིགས་རྫས་འདི་ཁོ་ངོ་བཤུས་བྱས་འདི་གཉིས་གཅིག་པ་བྱས་དང་ལྗང་གུ་འདི་གཉིས་གཅིག་པ་བྱས། G2་གི་གནས་སྐབས་དེ་ལ་དེ་འདྲའི་བཟོས་བཞག་རྒྱུ་གི་རྫས་འདི་ཚོ་ཏག་ཏག་བསྡད་ཀྱི་འདུག་ལྟ་མཁན་འདི་G2་གི་ནི་གནས་སྐབས་དེ་ཆགས་བསྡད་ཡོད་ར། ད་འདི་ནི་G1་དང་G2་གི་ནི་བརྒྱུད་རིམ་འདི་ནི་ད་ལྟ་ཚར་པའི་གི་ད་ལྟ་ང་ཚོ་གྲུམ་ཟིང་གནས་སྐབས་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་རྩ་བ་ཉིད་ནས་མཐོང་ཡ་ཡོད་མ་རེད། བྱས་ཙང་འདི་དེ་ང་ཚོ་གི་སུབ་འགྱུར་དུས་རིམ་གྱི་ཁྱད་ཆོས་དམིགས་བསལ་གཅིག་ཆགས་བསྡད་ཡོད། སུབ་འགྱུར་དུས་རིམ་སྐབས་ལ་ག་རེ་ཡོང་གི་ཡོད་ལབ་ན་གཙོ་བོ་འདི་ཨ་ནི། ད་ནང་ང་ཚོ་གི་ཕྲ་ཕུང་ནང་ཡོད་རྒྱུ་གི་ནི་ཕྲ་རྩི་འདི་ལྡབ་འགྱུར་མ་བྱས་པའི་ཐོག་ནས་ཁ་ཐུག་ནི་DNA་དེ་ནི་DNA་གང་ཡིན་པ་དེ་ངོ་བཤུས་བྱས་ནས་ནི་འཕར་མ་བཟོས། འཕར་མ་བཟོས་ནས་ཁ་ཐུག་ནི་ཕྲ་ཕུང་དེ་གཉིས་ལ་གས་འགྲོ་བ་རེད། ཡང་མིན་གཉིས་ལ་གས། དེ་ནས་བཞི་ལ་གས། དེ་ནས་བརྒྱད་ལ་གས། དེ་འདྲ་བྱས་ནས་ད་ང་ཚོ་ཁ་ནས་མྱུག་སྒྲོམ་འདི་ཆགས་ཡོད་རེད། མྱུག་སྒྲོམ་ལབ་དུས་ཨིན་སྐད་ཐོག་ནས་blastula་ལབ་ནས་དེ་འདྲའི་ཕྲ་ཕུང་མང་པོ་ཚོགས་ཀྱི་ཕྲ་ཕུང་གཅིག་འདི་ཁ་ཐུག་ད་ལྟ་ང་ཚོ་ཐིག་ལེ་གོང་བུ་འདི་མང་པོ་ཅིག་དུམ་བུ་མང་པོ་ལ་གས་ནས་ནི་དེ་འདྲས་ཀྱི་རྡོག་རྡོག་དེ་ལ་ག་ལབ་ན་མྱུག་སྒྲོམ་ལབ་ནས་ཆགས་ཡོད་ར། ད་དེ་ནང་ང་ཚོ་གི་ནི་ལེ་ཚན་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན་ད་ལྟ་ང་ཚོ་གི་སུབ་འགྱུར་དུས་རིམ་སྐབས་ལ་ཨ་ནི་ཐ་སྙད་ངེས་དགོས་པ་གཅིག་དེ་ག་ལབ་ན་རྫས་ཀྱི་གཟར་ཤད་དེ་ཆགས་ཡོད་འདུག་ར། ད་རྫས་ཀྱི་གཟར་ཤད་ལབ་དུས་དེ་ནང་ག་རེ་གི་རྫས་གཟར་ཤད་རྫས་ག་འདྲས་འདྲ་བོ་སྦྱོར་ལབ་པ་ཡིན་ན་རྫས་དེ་ལ་ང་ཚོ་ག་ལབ་ན་ཕྲ་རྩི་སྟངས་འཛིན་པ་ལབ་ར། ཕྲ་རྩི་སྟངས་འཛིན་པ་ལབ་ན་རྫས་དེ་སྤྱིར་བཏང་ག་འདྲས་འདྲ་བོ་ཅིག་རེད་ལབ་ན་ད་ལྟ་ང་ཚོ་གི་mRNA་བང་ཆེན་RNA་གི་རིགས་ཅིག་ཡིན་པ་གང་ཞིག་ལ་འདི་དང་འབྲེལ་བའི་གི་ནི་ཡང་ཊི་ཀར་བྱས་ཡོད་ར། ད་འདི་བང་ཆེན་RNA་འདི་གི་ཁ་ཕྱོགས་ལབ་ན་གཙོ་བོ་འདི་ད་ལྟ་ང་ཚོ་ནི་ཁོ་ད་ལྟ་ ག་ལབ་རེད། ད་ལྟ་ང་ཚོ་ས་བོན་འདུ་ཁུངས་དང་ཐིག་ལེ། ཐིག་ལེ་ནི་འདུ་ཁུངས་མ་གྲུབ་གོང་ནས་ཁམས་དམར་ཕྲ་ཕུང་ནང་ལོགས་ལ་རྫས་ད་ལྟ་ཕྲ་རྩི་ནི་ཕྲ་རྩི་གི་ནི་སྟངས་འཛིན་པ་དེ་ཡོད་རེད་ད། དེ་ཡོད་པ་གང་ཞིག་ལ་ནི་ས་བོན་འདུ་ཁུངས་བྱེད་པའི་མཚམས་དེ་ལ་ད་ང་ཚོ་ཁམས་འདུས་བྱེད་རྒྱུ་གི་ནི་ག་ལབ་རེད། ཐིག་ལེ་འདུ་ཁུངས་འདི་ནང་ལོགས་ལ་ནི་རྫས་ད་ལྟ་ཕྲ་རྩི་གི་སྟངས་འཛིན་པ་དེ་ཚོ་ནི་ཁ་ཕྱོགས་ག་ག་ས་ལ་གྲམ་འགྲོ་གི་ཡོད་ར། ཁ་ཕྱོགས་གྲམ་པ་མ་ཚད་དེ་གི་ཁ་ཕྱོགས་ག་བ་ལ་ཨ་ནི་ཁོར་ཡུག་ག་བ་ལ་གཟར་ཤས་མང་བ་འདུག་དེ་ལ་བབས་པའི་གི་ནི་ཕྲ་ཕུང་སོ་སོའི་གི་དབྱེ་གཅོད་བྱེད་རིམ་དེ་ཨ་ནི་ཐག་གཅོད་ཀྱི་ཡོད་ད། བྱས་ཙང་འདི་ལ་འདི་ཙམ་ན་ང་ཚོ་ག་རེ་ངེས་དགོས་ལབ་ན། འདི་ནང་ལོགས་ད་ལྟ་འདི་སྔོན་ཉི་མ་མྱག་ཕུང་ནང་ལོགས་ལ་འགྲེལ་བཤད་ཞུས་པ་ཞིག་སོང་། ད་ལྟ་འདི་ནང་ལོགས་ལ་མྱག་ཕུང་ནང་ང་ཚོ་གི་ཨ་ནི་འཁོར་རྒྱུན་AMP་སྒང་ལ་འགྲེལ་བཤད་ཞུས་ར། ད་ལྟའི་ང་ཚོ་གི་ཨ་ནི་གྲུམ་ཟིང་གནས་སྐབས་དེ་ལ་ཨ་ནི་རིམ་པ་དང་པོ་འདི་ད་ལྟ་སུབ་འགྱུར་གྱི་དུས་རིམ་ནང་ལོགས་ལ་རྫས་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཕྲ་རྩི་སྟངས་འཛིན་པ་ད་ལྟ་བའི་ཀོ་ཨེཊ་ལབ་དེ་འདྲ་ཡོད་ར། བྱས་ཙང་ཕྲ་རྩི་སྟངས་འཛིན་པ་དེ་ག་རེ་ལབ་ན། ཁོ་ནི་ཊི་གར་ཅིག་ཡིན་པ་གང་ཞིག་ལ་དེའི་mRNA་གི་mRNA་ད་ལྟ་བང་ཆེན་RNA་དང་འབྲེལ་བ་ཡོད་པའི་གི་ཊི་གར་ཅིག་ཆགས་བསྡད་ཡོད་ར། ཊི་གར་དེའི་ཁ་ཕྱོགས་ལབ་ན་ཕྲ་ཕུང་གི་ཁ་ཕྱོགས་ལོགས་ཀ་ལོགས་ཀ་ལ་གྲམ་སྟངས་ལ་བབས་པའི་གི་གཟར་ཤས་ལ་བབས་པའི་གི་ནི་ཕྲ་ཕུང་དེ་གི་བྱེད་ལས་དབྱེ་གཅོད་བྱེད་རིམ་དེ་མ་འདྲ་མ་འདྲ་ཆགས། ཕྲ་ཕུང་དེ་གི་རིགས་དེ་མ་འདྲ་ཆགས་འགྲོ་ཡོད་ར། ཕྲ་ཕུང་ཁ་ཤས་ནི་ང་ཚོའི་གི་སྙིང་གི་ཕྲ་ཕུང་ཆགས་ཡ་དང་། ཕྲ་ཕུང་ཁ་ཤས་ང་ཚོ་གློ་བ་གི་ཕྲ་ཕུང་དེ་འདྲ་ཆགས། ཕྲ་ཕུང་སོ་སོ་གི་བྱེད་ལས་དབྱེ་བ་ཕྱེ་ཞིག་དང་། འོ་འདི་ད་ལྟ་ནི་ཕྲ་རྩི་སྟངས་འཛིན་པ་གི་འབོར་ཚད་དེ་ལ་རག་ལུས་བསྡད་ཡོད་ར། བྱས་ཙང་འདི་ང་ཚོ་གི་མཁྱེན་དགོས་པ་གལ་ཆེན་པོ་གཅིག་ཆགས་ཡོད་འདུག་ར། བྱས་ཙང་འདི་ན་དཔེ་རིས་འདི་ན་ག་སྟོན་ལབ་ན། ད་ལྟ་ང་ཚོའི་གི་ནི་གྲུམ་ཟིང་གནས་སྐབས་ཀྱི་ནི་ད་ལྟ་ཐིག་ལེ་འདུ་ཁུངས་གཅིག་འདི་གཉིས་ལ་གྱེས་པའི་མཚམས་དེ་ལ་ནི་འདི་ད་ལྟ་ལྗང་གུ་འདི་ཚོ་ག་ལབ་ན། ཨ་ནི་ལྗང་གུ་དང་སྔོན་པོ་འདི་ཚོ་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོའི་གི་ཕྲ་རྩི་སྟངས་འཛིན་པ་གི་ཊི་གར་འདི་ཚོ་ཆགས་བསྡད་ཡོད། སྤྲི་རྫས་འདི་ཚོ་ཆགས་བསྡད་ཡོད་ར། སྤྲི་རྫས་ལབ་ན་ཊི་གར་ལབ་དེ་ག་རེ་སུས་སྒྲུབ་དགོས་ལབ་ན། ཨ་ནི་mRNA་གི་བརྒྱུད་ནས་ད་ལྟ་ང་ཚོ་གི་ནི་སྒྲུབ་དགོས་ར། འདི་གི་ནི་རིགས་རྫས་ངེས་ཅན་ཅིག་ནི་ཕབ་བཤུ་དང་ཕབ་བསྒྱུར་བྱེད་པའི་དབང་གིས་ཊི་གར་མ་འདྲ་སྟོན་པའི་དབང་གིས་ཕྲ་ཕུང་འདི་བྱེད་ལས་མ་འདྲ་ཆགས་འགྲོ་ཡོད་ར། འདི་དཔེ་རིས་འདི་ནང་ལོགས་ད་ང་ཚོ་ནི་གྲུམ་ཟིང་གནས་སྐབས་ཀྱི་ད་ལྟ་ཐིག་ལེ་འདུ་ཁུངས་ཕྲ་ཕུང་གཅིག་དེ་གཉིས་ལ་གྱེས་པའི་གི་དཔེ་རིས་ཅིག་ཆགས་བསྡད་ཡོད་ར། འདི་དེ་གཉིས་ཆགས་པའི་གི་དཔེ་རིས་ཅིག་ཆགས་བསྡད་ཡོད་ར། ཡ། བྱས་ཙང་ད་འདི་ནང་ལོགས་ད་ལྟ་ང་ཚོ་གི་བརྡ་ཆད་ག་རེ་ཉར་འོ་དོ་ཕྲ་རྩི་ལབ་ན། ཨ་ནི་ང་ཚོ་ཐ་སྙད་གཞན་པ་གཅིག་དེ་ཨ་ནི་ཕྲ་ཕུང་གི་གཤེར་རྫས་ལབ་ཡོད་རེད། ཨིན་སྐད་དུ་ནི་cytoplasm་བྱས། ཕྲ་རྩི་སྟངས་འཛིན་པ་ལབ་ན་ཨ་ནི་cytoplasmic determinant་ལབ་ཡོད་ར། ད་ང་ཚོ་ད་ལྟ་ང་ཚོ་གཉིས་ནི་ག་ལབ་ན། ཨ་ནི་ཕྲ་རྩི་སྟངས་འཛིན་པ་དེ་ཚོ་ཨ་ནི་ཕྲ་ཕུང་ད་ལྟ་ས་ཐིག་ལེ་གི་ཕྲ་ཕུང་དེའི་ནང་ལོགས་ལ་ག་ལབ་རེད། ཁོ་གྲམ་སྟངས་ཅིག་ཡོད་ར། འོ་དེ་མ་འདྲ་ཡོད་རེད་ལབ་ར་བ། གྲམ་སྟངས་ཀྱི་ཕྱོགས་ཀྱི་ཁ་ཕྱོགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་པ་ལ་ཚན་རིག་གི་ཐ་སྙད་ཨ་ནི་ངེས་ཅན་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ཚངས་ཐིག་གི་སྲིད་ཕྱོད་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་ར། ཚངས་ཐིག་འགྲོ་སྟངས་ཡོད་ར། ཡང་མིན་ན་ཨ་ནི་མགོ་ནས་མཇུག་བྱས། མགོ་ནས་མཇུག་ལབ་དུས་ཙམ་ན་འདི་མགོ་བྱས་ནི་འོ་དེ་ལ་ཨ་ནི་མཇུག་ལབ་ཡོད་ར། མགོ་ལ་ཨིན་སྐད་ཐོག་ནས་ད་ལྟ་ང་ཚོ་གི་anterior་ལབ་ཡོད་ར། ཨ་ནི་མཇུག་དེ་ལབ་དུས་ཙམ་མཇུག་མ་ཡོད་ས་དེ་ལབ་ཡོད་ར། བྱས་ཙང་འདི་ལ་posterior་བྱས། ཨ་ནི་གཡས་དང་གཡོན་left དང་right་བྱས། ད་ཕྱོགས་གཅིག་ག་རེ་འདུག་མགོ་ནས་མཇུག་བྱས། ཕྱོགས་གཉིས་པ་དེ་གཡས་དང་གཡོན། ཡང་མིན་ན་ཨ་ནི་རྒྱབ་དང་མདུན་ལབ་ནི་ར། རྒྱབ་ལ་ང་ཚོ་གཞན་པ་གཅིག་དེ་ག་ལབ་ན་ལྟག་ངོས་ལབ། ལྟག་ངོས་ལབ་ར། མདུན་ལ་ང་ཚོ་ལྟོ་ངོས་ལབ། ལྟོ་ལབ་དུས་ཙམ་ལྟོ་བ་ཡོད་སའི་གི་ཨ་ནི་ངོས་དེ་བྱས། དེ་མ་ཡིན་པའི་ལྡོག་ཕྱོགས་དེ་ལྟག་ངོས་ལབ་དུས་ཙམ་ལ་རྒྱབ་དེ་ལབ་ཡོད་ར། རྒྱབ་ལ་ཨིན་སྐད་ཐོག་ནས་ཚན་རིག་གི་ཐ་སྙད་ཐོག་ནས་dorsal་བྱས། ལྟོ་ངོས་ལ་ཨ་ནི་ventral་ལབ་ཡོད་ར། ཨ་ནི་དེ་ཙམ་ཡིན། ཐུགས་རྗེ་གནང་།